མདང་ཕི་ཏོག་སློབ་ཚན་མ་སྐྱིད་པོ་སྦྱངས་སྐྱག་པ། ཅི་སྦྱངས་སྐྱག་ཞུ་ཉན་པོ་ང་དང་ས་ཙོགས་ཅོ་དགོས་ཤེས། ཆུ་ཙོགས་ཅོ་དགོས་ཤེས། མེ་ཙོགས་ཅོ་དགོས་ཤེས། རླུང་ཙོགས་ཅོ་དགོས་ཤེས། ནམ་མཁའ་ཙོགས་ཤིག་ཅོ་དགོས་ཤེས། དེ་ནང་ནས་ཀྱང་ས་ཙོགས་མ་ཅོས་པ་ཡིན་ན་མི་ཚེ་ང་དང་སྐྱེས་ན་ཡང་སྐྱེ་སྒོ་མ་ཆོད་མཁན་ཙོགས་ཤིག། དེ་ན་ཙོགས་ཆུ་ཙོགས་མ་ཅོས་པ་ཡིན་ན་ད་མི་ཚེ་ཕེད་མེད་ཙོགས་ཤིག་ང་དང་དེ་ནི་ཡིན་ནོག་པ་ད། དོ་སོང་པ་ཟེར་ནས་དེ་ནི་ང་དང་ས་ཆུ་མེ་རླུང་ཙོགས་ཤིག་ང་དང་མཛད་པ་ཡིན་ན། བདེན་པའི་རང་དེ་ནི་ག་ཟུག་ཅོ་སོང་ནོག་ཟེར་མཁན་པོ་ཞུས་ཏེ། དེ་ཟུག་ཅིག་ཅོས་པ་ཡིན་ན་དེ་ནི་མི་ཚེ་རང་སྐྱིད་པ་གཞན་སྐྱིད་པ་རང་གཞན་ཚང་མ་སྐྱིད་པ་ཚེ་འདི་སྐྱིད་པ་ཚེ་ཕྱི་མ་སྐྱིད་པ་དོན་གཉིས་འགྲུབ་པ་ཟེར་མཁན་པོ་ཡོང་ཆ་ཅན་ཅིག་ནོག་པ། དོ་སོང་པ་ཟེར་ནས་རྒྱལ་བ་ཡིད་བཞིན་ནོར་བུའི་དུས་རྒྱུན་དུ་ནམ་ཡིན་ན་ས་སོགས་འབྱུང་བ་ཆེན་པོ་དང་ནམ་མཁའ་བཞིན་དུ་རྟག་པ་ཡང་སེམས་ཅན་དཔག་ཏུ་མེད་པ་ལ་རྣམ་མང་ཉེར་འཚོའི་རྒྱུ་ཡང་ཤོག་ཟེར་དེ་ནི་དོ་གསུང་བ་མཛད་འདུག་ག་ལ། དོ་སོང་པ་ཟེར་ནས་ཏན་ཏན་ང་དང་མི་ཚེ་ནང་ལོགས་ཀ་ཡིད་ཚིག་པོ་ཡང་ཡང་དེ་ནི་བསམ་བློ་བཏང་དགོས་ཤེས་ཤིག། དུས་ག་ཟུག་ཅིག་ཐུག་ན་ནའི་ཀ་ག་ཟུག་ཅིག་ཐུག་རྒྱ་ལ་དེ་ག་དུས་ཟུར་པོ་ཐུག་རྒྱ་ལ་མ་བསམ་བློ་བཏང་དགོས་ཤེས་ཅན་ཅིག་ཡིན་ནོག་ག་ལ། ད་དེ་རིང་གི་སློབ་ཚན་པོ་ལ་ཅི་ཞུས་ཏེ་ནོག་ཞུ་ཉན་པ་སྤྱོད་འཇུག་གི་ཤོ་ལོ་ཀ་122་པ་གཟིགས་ཟེར་ཟེར་ནང་། དེ་བཞིན་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་བར་དུ་བདག་ནི་ཉེར་འཚོའི་རྒྱུ་ཡང་ཤོག་ཟེར་དེ་ནས་དེ་སང་རྩ་ཆེ་ཞིག་གསུངས་མཛད་དེ་ནོག་པ། དེ་བཞིན་ཟེར་ཉན་པོ་ད་ང་དང་ས་ཆུ་མེ་རླུང་ནམ་མཁའ་ཙོགས་ཅོ་ཅེས་པོ་དེ་ནི་ང་དང་ཞུས། ག་ཟུག་ཅོ་དགོས་ཤེས་པོ་ཞུས། ད་དེ་ནི་ས་ཆུ་མེ་རླུང་ཙོགས་དེ་ཟུག་ཅོས་ཏེ་ཅི་ཅོ་ཟེར་ཉན་པོ་ནམ་མཁའི་མཐས་གཏུགས་པ་ཟེར་ན་དེ་ནམ་མཁའ་པོ་དེ་ནི་ཚར་ཆ་ཆ་ད། དེ་ག་ནི་ནམ་མཁའ་ད་ཚར་མེད་ཀྱག་ཟེར་ཤེས་ཤེས་མེད་ཀྱག་པ། དེ་ནི་ང་ནམ་མཁའི་ཁམས་ལ་དེ་ནི་ང་དང་ཚར་ཆ་ཆ་མེད་ཟད་ཆ་ཆ་ཞིག་མེད་པ་ཟེར་ནི་ནམ་མཁའ་ག་རུ་ཡོད། ནམ་མཁའ་མཁའ་ཁྱབ་ལ་སེམས་ཅན་ན་ཡོད་ཀྱག་པ། སེམས་ཅན་ཡོད་དང་ཉན་པོ་སེམས་ཅན་གྱི་ཁམས་མ་མི་འདྲ་བ་མང་པོ་ཡོད་ཀྱག་པ། སེམས་ཅན་ཙམ་ཞིག་ཡོད་པ་ཡིན་ན་སེམས་ཅན་གྲངས་མེད་པ་བཞིན་དུ་སེམས་དེ་ནི་འགྲོ་བ་རིགས་དྲུག་གི་སེམས་ཅན་གྱི་ཁམས་ཡང་ན་བསམ་པ་པོ་སོ་སོ་ཡོད་དེ་ནོག་པ། དེ་ནི་སེམས་ཅན་གྱི་བསམ་པ་ཀུན་ལ་ཞུས་ཏེ་ནོག་ལ། དེ་བཞིན་ནམ་མཁའ་ཟེར་མི་དེ་བཞིན་ཟེར་ཉན་པོ་ས་ག་ས་ཙོགས་ཆུ་ཙོགས་མེ་རླུང་མེ་ཙོགས་རླུང་ཙོགས་ཅོས་ཏེ་ཅི་ཅོས་ཟེར་ན་ནམ་མཁའ་ཙམ་ཞིག་ཁྱབ་ཡོད་དེ་ཙོགས་ཀ་སེམས་ཅན་ན་ཁྱབ་སུ་ཡོད་ཀྱག། དེ་ཙོགས་ཀྱི་སེམས་ཅན་ཁྱབ་པ་ཉན་པོ་སེམས་ཅན་གྱི་བསམ་པ་མི་འདྲ་བ་ཡོད་ཀྱག་ཟེར་ན་ལ། ནམ་མཁའ་མཐས་གཏུགས་པའི་སེམས་ཅན་ཁམས་ལ་ཟེར་ཉན་པོ་སེམས་ཅན་གྱི་བསམ་པ་མ་འདྲ་བ་མ་འདྲ་བ་ཡོད་ཀྱག། དེ་ཙོགས་ཀྱི་སེམས་ཅན་གྱི་བསམ་པ་ནང་བཞིན་རྣམ་པ་ཀུན་ཏུ་ཞུས་ཏེ་ནོག་པ་ལ། གང་ལ་གང་འདུལ་དེ་ལ་བརྟེན་སྟོན་པ་ཞུ་མཁན་ཙོགས་ལ་སེམས་ཅན་དེ་ནི་ང་དང་ཚར་ཆ་མེད་པས་སེམས་ཅན་གྱི་བསམ་པ་ཚར་ཆ་མེད་ཀྱག། སེམས་ཅན་གྱི་བསམ་པ་ལ་ཚར་ཆ་མེད་པས་ཟེར་ནི་དེ་ཙོགས་ཀྱི་སེམས་ཅན་གྱི་ཁམས་པ་ལ་བསམ་པ་དང་མཐུན་པ་རྣམ་པ་ཀུན་ཏུ་ཟེར་ནོག་ལ། ཐམས་ཅད་མྱ་ངན་འདས་བར་དུ་ཟེར་ནས་དེ་ཙོགས་ཀྱི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ། དེ་ནི་སངས་རྒྱས་སི་གོ་འཕང་མ་ཐོབ་ཀྱི་བར་དུ་ཞུས་ཏེ་ནོག་ལ། ཐམས་ཅད་མྱ་ངན་འདས་བར་དུ། མྱ་ངན་ཟེར་ན་སྡུག་བསྔལ། འདས་པ་ཟེར་ན་སྡུག་བསྔལ་ལས་དེ་ནི་ཐར་བ་ཞུས་ཏེ་ནོག་པ་ལ། སྡུག་བསྔལ་ལས་དེ་ནི་མ་ཐར་བར་དུ་ཞུས་ཏེ་ནོག་ལ། མྱ་ངན་འདས་བར་དུ་ཟེར་ན་སྡུག་བསྔལ་ལས་མ་ཐར་བར་དུ། ཡང་ན་སངས་རྒྱས་སི་གོ་འཕང་མ་ཐོབ་བར་དུ་ཞུས་ཏེ་ནོག་ལ། བདག་ནི་ཉེར་འཚོའི་རྒྱུ་ཡང་ཤོག་ཟེར། བདག་དེ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ས་ཙོགས་ཅོ་ཆུ་ཙོགས་ཅོ་མེ་ཙོགས་ཅོ་རླུང་ཙོགས་ནམ་མཁའ་ཙོགས་ཅོས་ཏེ། དེ་རིང་ས་ཙོགས་ཅོ་ཆུ་ཙོགས་ཅོ་མེ་ཙོགས་ཅོ་རླུང་ཙོགས་ནམ་མཁའ་ཙོགས་ལ་དེ་ནི་ང་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་ཆ་སའི་རྒྱུ་ཡང་དེ་ནི་ཡོང་བར་ཤོག་ཟེར་དེ་ནི་ཅོས་ཟེར་ཟེར་ཏེ་ནོག་པ།